ང་རང་ཚོ་ག་ཟེར་རེད། ནམ་རྒྱུན་ཅིག་ཁོང་ཁྲོ་ལངས་ཡོང་དུས་ཙ་ནས་ཨ་ནི་ཕ་གི་ཁོང་ཁྲོ་ལངས་སའི་ཡུལ་དེ་རང་ལ་ཅིག་གནོད་པ་བྱས་པའམ། ཅིག་གང་འདྲ་ཞིག་མ་འོས་པ་མི་འཚམ་པ་ཅིག་བྱས་པ་རྒྱུ་མཚན་དུ་བྱས་ཏེ། ད་ཁོང་ཁྲོ་ཡང་དག་པ་དེ་ད་ཁོང་ཁྲོ་ཡང་དག་ཟེར་ན་ད་ཁོང་ཁྲོ་དུས་རྒྱུན་ཟེར་བ་རེད། ད་རྒྱུ་མཚན་ལྡན་པ་རུ་ཅིག་ད་ཁོང་ཁྲོ་ཡོང་གི་རེད་པ། ད་རང་ལ་ཚུར་རང་ཉིད་བསམ་པ་རྣམ་དག་བྱས་ཧུར་ཐག་པ་ཐག་བྱས་ནས་ཡང་ཚུར་ཅིག་གནོད་པ་བྱས་བསྡད་པ་དེ་འདྲ་ལ་ཁོང་ཁྲོ་ཟ་ཡ་དེ་ཁྲིམས་ཀྱི་ཐོག་ནས་བཤད་ན་ཁོ་ཁྲིམས་དང་མཐུན་པ་རེད་པ་ད་ཁོ། ད་ག་ནང་བཞིན་གྱི་སེམས་ཅན་མང་པོ་ལ་ཡང་གནོད་འཚེ་བྱེད་མཁན་རུ་བྱུང་བ་ཡིན་ན་དེ་ལ་ཁོང་ཁྲོ་ཟ་ཡ་དེ་རྒྱུ་མཚན་ལྡན་པ་རེད་པ་ད། དེ་འདྲ་ཡོང་པའི་ཁ་ཐུག་ལ་ང་རང་ཚོའི་བློ་ལ་གང་ཟག་དེའི་བྱ་བ་གནོད་པའི་བྱ་བ་དེ་དང་བྱེད་པ་པོ་གཉིས་པོ་དེ་ང་ཚོ་སྤྲད་བྱས། ད་བྱ་བ་དེ་བྱས་པ་རྒྱུ་མཚན་དུ་བྱས་ཏེ་བྱེད་པ་པོ་དེ་ལ་ཁོང་ཁྲོ་ཟ་ཡོང་གི་འདུག་བ། ད་འདི་དབྱེ་བ་ཕྱེ་དགོས་རེད། འདི་དཔེ་གལ་ཆེན་པོ་རེད་ཤག་བྱེད་པ་པོ་དེ་ང་རང་ཚོ་ནང་བཞིན་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ། ཡ་རབས་འདོད་མཁན། མིང་ཡིན་ནའི་མིང་བཟང་པོ་འདོད་མཁན། མ་རབས་མ་འདོད་མཁན་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ཁོ་ཉོན་མོངས་པའི་གཞན་དབང་དུ་གྱུར་པའི་ཁ་ཐུག་ལ་ད་ཁོ་བྱ་བ་མ་ཡིན་པ་ལ་འཇུག་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་པ་ཆགས་བསྡད་ཀྱི་ཡོད་པ་ཡིན་དུས། ཁོའི་བྱ་བ་དེ་ལ་ཁོང་ཁྲོ་བྱས། བྱ་བ་དེ་ལ་ད་འགོག་ཐབས་བྱས། ཡིན་ནའི། བྱ་བ་དེ་བྱེད་པའི་བྱེད་པ་པོ་དེ་ཉོན་མོངས་པའི་གཞན་དབང་དུ་སོང་བ་རེད། རང་དབང་མེད་པར་གནོད་པའི་བྱ་བ་དེ་བྱེད་ཀྱི་འདུག་བ་བསམ་པའི་སྙིང་རྗེ་སྐྱེ་དགོས་ཀྱི་རེད་དེ་གསུང་གི་ཡོད་རེད། བྱས་ཙང་བྱ་བ་དང་བྱེད་པ་པོ་གཉིས་པོ་དེ་སོ་སོ་ཕྱེ་བྱས། འདི་ང་ཚོ་མི་བྱེད་པ་ཡིན་མ་རེད། དཔེར་ན་ང་རང་ཚོ་རང་ཉིད་ཀྱིས་བཤགས་པ་བྱེད་པའི་ཁ་ཐུག་ལ། སྡིག་པ་བསགས་པ་པོ་རང་ཉིད་ཀྱི་དང་བསགས་པའི་སྡིག་པ་གཉིས་པོ་དེ་ང་ཚོ་སོ་སོ་ཕྱེ་བྱས། ཨེ་ནི། སྔར་སྡིག་པ་གསོག་པ་པོ་དེ་ག་རང་གིས་ཕྱིས་སྔར་ངས་བསགས་བཞག་པའི་སྡིག་པའི་བྱ་བ་དེ་ནོར་ཤག་དགོངས་དག་བཤགས་ཀྱི་ཡིན་ཟེར་ནས་བཤད་བསྡད་ཡོད་རེད་བ། བྱས་ཙང་བྱ་བ་དང་བྱེད་པ་པོ་གཉིས་པོ་དེ་རང་རང་གིས་བཤགས་པ་བྱེད་ཟེར་ནས་བཤགས་པ་བྱེད་དུས་ཁ་བྲལ་འདུག་བ། དེ་ནང་བཞིན་གཞན་གྱིས་ཅིག་ག་ཚོད་རེད་མི་འཚམ་པ་བྱས་ནས་དེ་འདྲས་ཀྱི་སྟེང་ནས་ཁོང་ཁྲོ་ཟ་ཡོང་དུས་ཙང་ནས་བྱ་བ་དེ་དང་བྱེད་པ་པོ་དབྱེ་བ་ཕྱེ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བྱེད་པ་པོ་དེ་ལ་དམིགས་ནས་སྙིང་རྗེ་སྒོམ། བྱ་བ་དེ་མ་འོས་པ་མ་རུང་བ་ཞིག་ན་དེ་འགོག་ཐབས་བྱས། དེ་གདོང་ལེན་བྱས། དེ་གལ་ཆེན་པོ་རེད། ཙང་ང་ཚོ་ཡང་བཟོད་པ་སྒོམ་ཡག་ཟེར་ཡ་རོ། དེ་ཚོའི་གྲས་དེ་རིགས་འགའ་ཤས་ཀྱིས་བེ་ད་མགོ་བཏགས་ཞུ་བའི་བཟོ་ཞིག་འདི་མ་རེད། གདོང་ལེན་བྱས་ཏེ།